སྤྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་འབོད་སྒྲ་ནི། ང་བོད་ཡིན། ངས་བོད་ལ་འོས་འཕེན། ཞེས་ཡིན་པས། དེའི་དམིགས་ཡུལ་གཙོ་བོ་ནི། བོད་མིའི་གཅིག་སྒྲིལ་གྱི་ངོ་བོ་དང་གཅིག་སྒྲིལ་གྱི་ནུས་སྟོབས་མཚོན་ཐུབ་ཐབས་ཤིག་ཡིན། གཉིས་ཚེག་བཞི། སྔར་ལམ་བཞིན། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པར། རྒྱ་ཆེ་མང་ཚོགས་ནས་ཀྱང་ཞུ་སྒོ་ཁག་ཁྲིམས་སྒྲིག་དང་བཟང་སྤྱོད་དང་མཐུན་པའི་གནང་ཐབས་དགོས་རྒྱུ། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དེ་བཞིན་མ་འོངས་བོད་བསྟན་སྲིད་ལས་དོན་གལ་འགངས་ཤིན་ཏུ་ཆེ་བ་ཡིན་པས། བྱེས་འཁོད་བོད་རིགས་ཡོངས་ནས་ཕྱོགས་ལྷུང་ཆགས་སྡང་མེད་པའི་ཐོག་འོས་བསྡུའི་ནང་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན། དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་7ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས། 2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཐོག་མ་དེ་བསྐྱངས་གནང་ཡོད་པའི་ཐོག་གཙོ་བོ་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་དུས་ཚོད་གཏན་འབེབས་གསལ་བསྒྲགས་གནང་སོང་། ད་དེ་རིང་ང་ཚོ་འདི་ནས་གསལ་བསྒྲགས་ནས་གསལ་པོ་ཞེ་པོ་ཅིག་ད་དོན་དག་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་དེ་འཁོད་པ་ནང་བཞིན་སྔོན་འགྲོའི་གི་འོས་བསྡུ་འདི་ཨ་ནི་གཉིས་པའི་ཚེས་1དང་། དངོས་གཞིའི་འོས་བསྡུ་འདི་བཞི་པའི་ཚེས་26། ཨ་ནི་དེབ་སྐྱེལ་བྱེད་ཡ་འདི་ད་སང་ཉིན་ནས་འགོ་འཛུགས་བྱས་ཟླ་བ་གཅིག་ནང་ལོགས་བྱས། ཨ་ནི་ཟླ་བ་གཅིག་རྗེས་ལ་ཡང་ང་ཚོ་ཅིག་ཡང་དུས་ཚོད་འཕར་མ་དགོས་ཡོད་ན་ཉི་མ་15ཞིག་འགྱངས་ཡ་གི་དེ་འདྲའི་འདུག་ལམ་ལུགས་ཤིག་ཨ་ནི་རྩ་འཛིན་ནང་གསལ་པོ་ཞེ་པོ་ཅིག་ཉི་མ་15གི་རྗེས་དེ་བར་དུ་ལོ་18ཟིན་མཁན་ཚོ་དེབ་སྐྱེལ་བྱེད་ཆོག་རེད་ཞེས། གང་ཡིན་ཟེར་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་འོས་བསྡུ་དེ་རིང་ཡིན་ན་སྔོན་འགྲོ་དེ་རིང་ཡིན་ན་ཨ་ནི་དེ་མཚམས་བར་དུ་ལོ་18ཟིན་མཁན་ལ་གོ་སྐབས་ཕུལ་དགོས་བསམ་གྱི་འདུག་དེ་ནས་བཅའ་ཁྲིམས་ནང་ལོགས་ལ་དེབ་སྐྱེལ་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་ལོ་18དགོས་ཡོད་དུས་ཨ་ནི་དེའི་མཐུན་རྐྱེན་དེ་ང་ཚོ་བསྐྲུན་ཐུབ་མི་འདུག་དེ་ཡིན་དུས་ད་ལན་ང་ཚོ་རྣམ་པ་ཚོ་གསལ་པོ་ཞུ་ཡ་ལ་ཡ་ང་ཚོའི་ངོས་ནས་ལས་དོན་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཡས། མང་ཚོགས་ནས་ག་རེ་སྟོན་ཡས་མི་འདུག་མཐོང་ཡས་མི་འདུག་ཟེར་ཡས་ཅིག་ཡོད་རེད་པ། དེ་འདྲས་མེད་པ་བྱས། ཨ་ནི་དགོས་མཁོ་བྱུང་ན་མ་གཏོགས་ང་ཚོ་མདུན་ལ་ཐོན་བྱས་དེ་འདྲས་ཞེ་པོ་ཞེ་པོ་ཅིག་ཡང་ནས་ཡང་དུ་ལྷན་ཚོགས་ཚོགས་བསྡད་དེ་ཡང་ནས་ཡང་དུ་བ་ཅིག་གསར་ལམ་ཁག་ལ་ཡ་སྐད་ཆ་བཤད་བསྡད་དེ་རྩ་བ་ཉིད་བྱེད་ཀྱི་མེད། ད་ལྟའི་སྤྱི་ཚོགས་གནས་སྟངས་བལྟས་དུས། ད་འདི་ཏན་ཏན་ང་ཚོ་མདུན་ཐོན་ད་གསལ་བཤད་བྱེད་དགོས་མི་འདུག་བྱེད་དགོས་ཡ་གལ་ཆེན་པོ་འདུག་བསམ་སོང་ན་ཏན་ཏན་ང་ཚོ་ཡང་དེ་ལྷན་ཚོགས་བརྒྱུད་ནས་བྱེད་ཀྱི་ཡིན། སྐབས་སྐབས་དེ་འདྲ་ཡང་ཡོང་སྲིད་ཀྱི་རེད་བ། འདི་གཅིག་ཞུ་ཡ། ཨ་ནི་ད་ལྟ་དེ་གང་རྩ་འཛིན་ལམ་སྟོན་ཡོད་པ་འདི་སྒང་ལ་ཡང་འཕར་མ་འདི་འདྲ་ཁ་ཤས་ཅིག་མུ་མཐུད་ནས་སླེབས་ཀྱི་རེད་ཞུ་ཡ་ཡིན་རེད་བ། ཨ་ནི་ཡང་ཉི་མ་15་20དེ་བར་ལ་ཡང་བྱས། ཨ་ནི་ད་ལྟ་དེ་ད་གིན་དེ་ལ་ཡང་འཁོད་པ་ནང་བཞིན། སྤྱི་ཟླ་10པའི་ཚེས་15ནས་ང་ཚོ་ས་གནས་ཁག་ལ་ཡ་ཨ་ནི་མང་ཚོགས་ལ་ཡ་ཨ་ནི་འོས་བསྡུའི་ཐོག་ལ་ཡ་གོ་རྟོགས་སྤེལ་ཡ་དང་། ཨ་ནི་ད་ག་ནང་བཞིན་ས་གནས་འོས་བསྡུ་འགན་འཛིན་རྣམ་པ་ཚོ་ཐུག་ཡ་རེད། ཨ་ནི་11པའི་ཚེས་16ལ་ཡ་ང་ཚོ་ས་གནས་འོས་བསྡུ་འགན་འཛིན་ཆ་ཚང་དེ་ཕེབས་ཀྱི་ཡོད་རེད། རོ། ནང་སྲིད་ཀྱི་ཚོགས་ཆེན་གཅིག་ཐོག་ལ་ཡ་འདི་ལ་ཡ་གོ་སྐབས་ལེན་བྱས་ཉི་མ་གཅིག་ཡིན་པ་ལ་ཡང་ང་ཚོས་ཟབ་སྦྱོང་བྱེད་ཐུབ་སུ་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་1ཉིན་དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱི་ལས་འཁུར་དམ་འབུལ་ཟིན་པ་དང་འབྲེལ་ནས། ཕྱི་ལོ་2025དང་26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་དབུ་འཛུགས་གནང་ཡོད་ཅིང་། ཐེངས་འདིའི་དབུས་འོས་བསྡུ་ལས་ཁང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ནང་། འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་པ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་དོན་ཚན་14ཅན་ཞིག་ཕེབས་པའི་ནང་། གཙོ་བོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་གོང་ས་མཆོག་གི་སྐུ་པར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་ཀྱི་ས་བཀྲ་སོགས་གང་བྱུང་བེད་སྤྱོད་མི་ཆོག་པ་དང་། དྲིལ་བསྒྲགས་དང་འབྲེལ་བའི་ལས་དོན་ཁག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི། དབུས་འོས་བསྡུ་ལས་ཁང་གི་ལམ་སྟོན་གཞིར་བཟུང་གནང་དགོས་པ་འཁོད་འདུག་དེ་བཞིན་འདི་གའི་གསར་འགོད་པས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱིའི་འོས་བསྡུའི་ལས་རིམ་ནང་སྤྱི་ཚོགས་དྲ་ལམ་བེད་སྤྱོད་ལོག་པར་བཏང་རྗེས་སྤྱི་ཚོགས་འཁྲུག་གཞིའི་གནས་སྟངས་ཆགས་སྲིད་པའི་ཐད་ལ་ལམ་སྟོན་རྣམས་གནང་འཆར་ཇི་ཡོད་སྐོར་འོས་བསྡུའི་འགན་འཛིན་རྣམ་པར་བཀའ་འདྲི་ཞུས་པར། ད་ད་ལྟའི་འཛམ་གླིང་སྤྱི་ཡོངས་ལ་ཡང་རྒྱལ་ཁབ་ད་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པའི་ནས་ད་ཅིག་སྔོན་ཐོན་གྱི་རྒྱལ་ཁབ་ད་དཔེ་ཆེན་པོ་འདི་ཚོ་ཡིན་པའི་ནས་ད་ལྟའི་དཀའ་ངལ་ད་ག་རང་འཕྲད་ཡོད་རེད། སྤྱི་ཚོགས་དྲ་རྒྱ་འདི་ཡང་སྟངས་འཛིན་བྱེད་ཡག་གི་གནད་དོན་བྱས་རེད་བ། རྒྱ་གར་ལ་ཡིན་ན་ད་ག་རེད། ང་ཚོའི་སྤྱི་ཚོགས་ནང་ལ་ད་ག་རང་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་རང་ཚོ་སྒྲིག་འཛུགས་ཁག་ཅིག་གི་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་ཞུ་ཡིག་ཅིག་ཡར་ཕུལ་གྱི་ཡོད་པ་ཡིན་ན་མང་ཚོགས་ནས་ད་འབྲེལ་ཡོད་ད་འོས་བསྡུ་ལྷན་ཁང་ནང་ཅིག་ལ་ཞུ་ཡིག་ཕུལ་གྱི་ཡོད་པ་ཡིན་ན་ཞུ་ཡིག་འདི་ཚད་ལྡན་ངོས་འཛིན་བྱས་ཏེ་ག་དུས་བྱེད་ཀྱི་རེད་ཞུས་པ་ཡིན་ན་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དངོས་སུ་འགྲོ་མེད་པ་ཡིན་ན་ཨ་ནི་འདི་ལ་ཡང་ང་ཚོ་རྩ་འཛིན་བྱེད་ཀྱི་ཡིན་ཟེར་དམིགས་བསལ་ཞུ་ཡིག་ཕུལ་མཁན་གྱི་འདི་ཅིག་ཡོད་རེད་བ། འདི་ཅིག་རེད། ད་དངོས་སུ་གང་ཟག་གཅིག་གིས་ཡ་བརྗོད་གཞི་ཞིག་ཁྲིད་ཡོང་བྱས་སྐྱོན་བརྗོད་འདྲ་བོ་བྱས་བྱས་ད་སྤྱི་ཚོགས་དྲ་རྒྱ་ནང་ལ་འདི་འདྲ་འགྲོ་གི་འདུག་བྱས་བྱས་འདི་གང་ཟག་གཅིག་གིས་ད་དཔང་རྟགས་དེ་བྱས་བྱས་ཡར་ཡོང་དགོས་རེད་བ། དེ་ཡོང་དགོས་ཡོད་དུས་ཙམ་པ་ལ་ཡ་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་འདི་ཚོ་ང་ཚོ་ལག་པ་འཆང་ཡ་གི་ཆ་ཤས་གང་མེད། དྲང་པོ་ཞུས་པ་ཡིན་ན་ཨབ་སོད་སྡོད་ཡ་ཡོད་མ་རེད་བ། ང་ཚོ་དེ་ཡ་མཐུན་རྐྱེན་ཡོད་མ་རེད། ཡིན་པས་ནས་ད་ཨ་ཅེ་འུ་ཐུག་གི་གནས་སྟངས་གཅིག་གི་ཐོག་ནས་ད་ཅིག་ཚབས་ཆེན་པོ་ཞེ་པོ་གི་གནས་སྟངས་ཆགས་པ་ཡིན་ན། ད་ཡ་ལན་མ་བྱེད་འདྲ་པོ་ཅིག་ཆགས་པ་ཡིན་ན་ང་ཚོ་ཏན་ཏན་ང་ཚོ་དེ་ནི་སྔོན་རྩིས་ནང་ལོགས་ལ་ཡིན་པས་ནས་ཕོ་རེན་སིག་ནང་ལོགས་ལ་ཡ་གང་ལྟར་དངོས་འབྲེལ་རེད་དུ་མི་འདུག་ ཅིག་ཡིག་ཆ་དེ་ཚོ་དངོས་འབྲེལ་རེད་མི་འདུག་ལྟ་ཡག་གི་ཚན་རིག་ཞིབ་འཇུག་ཁང་ལ་ཡང་བཏང་ཡག་འདྲ་བོ་དེ་འདྲ་འདྲ་དེ་ཚོ་ཏག་ཏག་རེད་འདུག་མི་འདུག་ད་དམིགས་བསལ་ད་ལྟ་རྣམ་པ་ཚང་མ་མཁྱེན་གྱི་རེད། ད་ལྟའི་AI་གི་དུས་ཚོད་ལ་ཡང་ཅིག་སྒྲ་འདྲ་མི་འདྲ་བཟོ་ཡག་དང་པར་རིས་འདྲ་མི་འདྲ་བཟོ་ཡག་བྱས་ཡོང་དུས། ཨ་ནི་ང་ཚོའི་ངོས་ནས་དངོས་སུ་མི་ཅིག་ཐོན་བྱས་ཅིག་གནད་དོན་ཅིག་ཆགས་པ་ཡིན་ན་འདི་ལག་པ་འཆང་ཡག་ཏོག་ཙམ་སྟབས་བདེ་ས་རེད། མ་གཏོགས་འདུལ་བ་ཅིག་འགྲོ་ཚད་ཚང་མ་ལ་ཡ་ད་དེ་འདྲ་ང་ཚོ་ལག་ཕར་ཕྱོགས་ནས་ཐབས་ཤེས་ད་ག་རང་གནང་གི་རེད་བ། དེ་ཡིན་དུས་ང་ཚོས་ཀྱི་མི་མདུན་ལ་ཐོན་བསྡད་རྒྱུ་འདི་གི་ནག་ཉེས་ཅིག་བྱས་པ་ཡིན་ན་ང་ཚོ་དཔེ་ལས་སླ་པོ་ཆགས་འགྲོ་གི་རེད། དེ་ཡིན་དུས་མི་མདུན་ལ་ཡོང་མཁན་ཚོ་རྒྱབ་ལོགས་ནས་གནོན་ཤུགས་མེད་པ་བྱེད་ཡ་དང་རྒྱབ་ལོགས་ཀྱི་ལག་ཆ་མ་བྱེད་ཡ་དེ་འབད་བརྩོན་བྱས་ཏེ་ད་བོད་མི་ཚང་མས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་རྒྱབ་ལོགས་ལག་པ་འཆང་ཐུབ་ཡ་ཡོད་མ་རེད། རྒྱབ་ལོགས་ལ་དགོས་ཡ་གི་གནད་དོན་བྱེད་བསྡད་མཁན་མདུན་ལ་ཐོན་བསྡད་མཁན་དེ་ང་ཚོ་ལག་པ་འཆང་གི་རེད་བ། ཨ་ནི་ད་དམིགས་བསལ་སྒྲིག་གཞི་ནང་ལ་འཁོད་པ་ནང་བཞིན་གང་ལྟར་སྒྲིག་གཞི་དོན་ཚན་24་དང་25་ནང་ལོགས་ལ་ཡ་ད་མང་ཆེ་དེ་འབྲེལ་བ་ཆགས་བསྡད་འདུག་བ། དེ་འདྲས་ཞིག་ནག་ཉེས་བྱས་པ་ཡིན་ན་ཨ་ནི་ཉེས་པ་དེ་འདྲས་བྱས་ཅིག་ལའང་། གཞི་རྩའི་ཕྱི་ལོ་2026་ལོའི་སྲིད་སྤྱིའི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་བཞིན་ཕྱི་ཟླ་2་པའི་ཚེས་1་དང་དངོས་གཞི་ཕྱི་ཟླ་4་པའི་ཚེས་26་ཉིན་སོ་སོར་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་གི་གྲུབ་འབྲས་གསར་འགོད་གསལ་བསྒྲགས་དེ་ཕྱི་ཟླ་5་པའི་ཚེས་13་ཉིན་གནང་རྒྱུ་ཡིན་པ་དང་། སྐབས་18་པའི་སྤྱི་འཐུས་ཀྱི་གྲུབ་འབྲས་ཀྱང་གོང་ཚེས་ཉིན་གཅིག་མཚུངས་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག།